ཁྱོད་ཞི་ལི་ཧར་ག་འགུ་ར་ཟེར་གི་ད། ཨ་ག་ཞི་མོ། ཁྱོད་གང་ཟིག་ག་གནས་བུད་སོང་ནི་རེད་ཟེར་གི་ད། ཁྱོད་གནས་སོང་ས་བོ་འདི་ཟིག་ཡིན་བཏང་ནི་རེད། ཨ་ག་ཞི་མོ་སྙིང་རྗེ་ད་ཧ་གི་འདི་སོང་ན་ད་རང་ས་གི་མྱི་རེ་ཡོད་བཏང་ནི་རེད་ཟེར་གི་ད། ཞི་མོ་ཧར་ག་འགུ་ར་མོ་ངོ་ཤེས་བཏང་ད། ད་སྤྱིར་བཏང་གི་ཁོང་ཆ་ག་ཡིན་ན་ད་ས་ཕྱོགས་གཅིག་རེད་མིན་གི་རུ་སྐོར་གཅིག་ནི་མ་རེད། ཁོང་ཆ་ག་རུ་སྐོར་ཡར་མར་ཡིན་ནི་རེད་ད། ཡིན་ན་ཁོང་ཆ་རུ་སྐོར་ད་རུ་སྐོར་གི་བར་གི་ཁྱིམ་ཚང་གི་རྒྱུ་མཚན་ད་ད་མྱི་དེ་ཚོ་ཧ་ར་སི་ར་དཔེ་མེད་གི་ངོ་ཤེས་ཡིན་ནི་རེད། དེ་གི་ད་ཞི་མོ་ཧར་ག་འགུ་ར་མོ་ངོ་ཤེས་བཏང་ད། དེ་ནས་ཞི་ལི་ཡིན་ན་ད་ཧ་གི་རྟ་དབང་ནས་ར་མི་འབབ་བ་ན་ཅི་མཐོ་འདྲ་ན་འདི་གི་དེ་གི་ད། ད་ལྟ་གི་ཅི་ཁོང་གཉིས་ཀྱི་ལམ་པ་འདྲ་ཟིག་ཡིན་ནི་ཡ་ར་ནང་ང་འགྱོ་ཟིན་ནི། ད་ལྟ་གི་ཞི་ལི་དེ་གཉིས་ཀྱི་སྣ་རྟ་ད་དེ་ཚོ་ཚང་མ་ཡ་ར་ཅིག་ར་ནང་ཟིག་ཡ་ར་དེ་ཁྱེར་འོང་དེ་ཚོ་ཅིག་བཏགས་ནི་དེ་ཡིན་ནི་ད། ད་ལྟ་གི་ཞི་ལི་ཧ་བ་གཉིས་ཀ་ཡ་ར་ཁྱིམ་མ་ཁྱེར་དུ་ཡོང་ནི་ད་མོ་ཅིག་ཇ་ཟིག་བསྐོལ་ནི་དེ་ཡིན་ནི། ད་མོ་དེའི་རྒད་པོ་ད་ཞི་ལི་ཧར་ག་གཉིས་ཀ་ཡིན་ན་ཅིག་གཉིས་ཀའི་ཁ་བརྡ་རེ་ཡིན་ནི་ཅིག་ལྟར་ཡིན་ནི་འདུག་གི། ད་ཞི་ལི་ཡིན་ན་ནི། ད་ཁོང་གི་དེ་སྒོ་ཁ་ནས་བསྡད་དུ་ནི་ད་རང་གང་ཟིག་ག་ཅིག་འདང་རྒྱག་ཟིག་འདྲ་ཟིག་གི་ནང་ལྷུང་ནི། ད་སུ་ར་མོ་རེ་བལྟས་མོ་རེ་བལྟས་ནི་ཧུ་གི་ཅིག་ཧ་འདྲ་ཟིག་ལུས་ནི། ད་དེ་ཡིན་ནི་འདུག་འདུག་ད་མོ་ཡིན་ན་མོ་དེ་གཉིས་ཀ་ཅིག་ཇ་རེ་བསྐོལ་ནི་ད་ཁྱིམ་ནས་ཡ་ར་མ་ར་ཅིག་རེ་ལུས་ནི་དེ་ཡིན་ནི་ཡིན་ད། མོ་རང་ཅིག་གང་ཟིག་ག་དགའ་ནི་ཟིག་ནི་འདྲ་འདྲ། ཙབ་ལངས་ནི་ཟིག་ནི་འདྲ་འདྲ། ཧང་སང་ནི་ཟིག་ནི་འདྲ་འདྲ། ཅིག་འདི་སོ་ཨེ་བདེ་ན་ད་འདི་རིགས་ཡིན་ནི་ད་ཁོང་གཉིས་ཀ་ཅིག་ཧུ་གི་ཐུག་འདང་ཟིག་ཧུ་གི་མ་ཡིན། ཏོ་བསམ་རང་མོ་ཧུ་གི་ཅིག་ལག་ལས་རྒྱུ་ཟིག་ད་དེ་མི་ཟིག་ཧུ་གི་མི་ཡོང་གི། མོ་རང་ཅིག་ཆི་ལས་འདི་ལས་འདྲ་མེད་ནི་མོ་ཅིག་ཚ་བོ་ཚ་བའི་འདྲ་འདྲ་དེ་མི་ཟིག་རེད། ད་ལྟ་གི་ཞི་ལི་ཧར་གན་ད་མོ་དེ་རྒད་པོ་ཅང་པོ་ཡིན་ན་ད་གཉིས་ཀྱི་ཅིག་ཁ་བརྡ་རེ་ཡིན་ནི་དེ་ཡིན་འདུག་གི་ད། ད་དེ་ཞི་ལི་ཧར་གན་ཅང་པོས་བཤད་ན་ད་ལྟ་ལོ་ཁོང་ཆ་ག་ཅིག་ཧུ་གི་རུ་སྐོར་ཆ་གི་ཡ་ར་མ་ར་རི་ཁ་འདྲ་ཟིག་ཡིན་ད་འདི་ནི་ད། ད་ལྟ་གི་ཅིག་ཧུ་གི་ནས་ཉོ་ནས་ཡོང་རྒྱུ་ད་ཁོང་ཆ་ག་ཁི་སོང་ནི་རེད། དེ་གི་ཡིན་ཙི་གི་ནི་ད་ཁོང་ཆ་ག་དེ་རིགས་ནི་ཅིག་ཐོན་ཁྱེར་འོང་ནི་ད་འདི་ནས་ཉོ་རྒྱུ་ད་ཉི་མ་གཅིག་གཉིས་ཟིག་མ་འགོར་རེ་ནི་ད་ཅིག་གི་ཟིག་ཧུ་གི་མ་གི་ད་ཅིག་གི་དེ་ཡ་ར་མ་ར་ཅིག་ཚ་རྒྱུ་འདྲ་འདྲ་བླུག་རྒྱུ་འདྲ་འདྲ་ད་དེ་ཧ་ཅིག་གྲ་འགྲིག་གི་རྒྱུ་མང་ང་ཡོད་གི། དེ་ཟིག་ནི་ཁ་བརྡ་ཡི་དེ་རིགས་ཡོད་གི། དེ་གི་ད་ས་མཚམས་ད་ཞི་ལི་ཧར་གན་གི་ཟེར་གི་ད། ད་ཞི་མོ་སྙིང་རྗེ་འདི་ཁོང་ཆ་གི་རུ་སྐོར་གོང་མ་ཟིག་གི་རེད། ད་དེ་ཧུ་གི་ཞི་མོ་དེ་ཧ་ར་ཅིག་རོང་ས་ཟིག་ག་དེ་རིགས་ནི་ད་ནང་མ་བུད་སོང་ནི་རེད། དེ་ཟིག་ནི་ད་ཤག་གི་འདུག་ཐ་ད་ད་འདི་འགྱོ་ས་བོ་དེ་ཁྱི་ཆུ་ས་ཆ་ཡིན་དང་ཟིག་དེའི་མི་ཚད་གི་ད་འདི་རེད། ད་ཐེངས་ཁོང་གཉིས་ཀ་ཧ་གི་ཁྱེད་ཀ་གནས་ཚང་ཟིག་ཡ་ར་དེ་ཡིན་ནི་ཡོང་ནོ། ད་ཧ་གི་ཞི་མོ་ཡོད་ས་སང་ཁྱེད་ཀ་ཁི་སོང་ནི་རེད། ད་མྱི་ཟེར་རྒྱུ་བོ་ལུས་དེ་ད་སྙིང་རྗེ་འདི་མི་ཟིག་ཡིན་ནི་རེད། ཨ་ག་སྙིང་རྗེ་ཟེར་གི་ད་གི་ཧ་གི་ཆ་གི་ཅིག་ཁ་བརྡ་འདྲ་ཡི་ཁ་ཡི་དེ་ཡིན་ནི་ད་འདི་གི་ད་རང་མོ་ཧ་གི་ཅིག་སྣ་ལམ་འཛིན་ན་ཧ་གི་ཅིག་བཟང་བཟང་ཟིག་ཅིག་བཤད་གོ་ནི་སྐྱག་གོ་ནི་འདྲ་ཟིག་མང་གི། མོའི་སེམས་དེ་ཧ་གི་ཅིག་དེ་ཆུ་ཁ་བརྡ་ནང་ཟིག་ད་ཧ་གི་ཅིག་གོ་ཁ་གི་ཅིག་བྱ་བ་ལས་ཀ་ཟིག་གི་ནང་ཧ་གི་འཁོར་མི་ཐུབ་གི། ད་རང་ཧ་གི་ཞི་ལིའི་ངོ་ར་དཔེ་ནི་ཟིག་ཧ་གི་ལྟ་མ་ནི་མོ་རང་གང་ཟིག་ག་ཅིག་ཡང་ཡང་ཚ་བོ་ཚ་བ་ཟིག་ག་ལོག་ད། ད་དེ་མི་ཟིག་གི་མོའི་ཇ་ར་ཁུ་དང་ཐ། ད་གི་ཞི་ལི་ཧ་བ་གཉིས་ཀའི་སྔུན་ན་སུ་ར་ཅིག་ཟ་རྒྱུ་རེད་ད་འཐུང་རྒྱུ་རེད་ད་རིགས་ནི་བཞག་ད་དུ་ནི་ད་ཇ་རེ་བླུག་ནི་ད་ད་ཁྱེད་གཉིས་ཀྱིས་ཇ་འཐུང་ཅིག་ཟོ་ད་འཐུང་ད་དེ་ཟིག་ནི་ཡིན་ད། ད་ད་གི་ཞི་ལི་ཟེར་གི་ད། ཁོ་ཇ་བླུག་མི་དགོ། ཁོའི་གི་དང་བོ་ཆི་གེ་ཟིག་ཇ་འཐུང་མི་བསམ་གི། ཁོ་ཅིག་མགོ་ནང་ནི་འདྲ་འདྲ། ཁོ་ཅིག་མི་སྐྱིད་རྒྱུ་མི་བཏང་རྒྱུ་དེ་མི་ཟིག་ཡོད་གི། ཁོ་ཆི་གེ་ཟིག་ཉལ་འཇོག་དགོ་ཁ་རེད། འདི་ནི་ཡ་ར་ཆི་གེ་ཟིག་གཉིད་ཆག་ན་ཅིག་ཨེ་དྲག་ག་དེ་ཟེར་གི་ད། ད་ད་གི་ཞི་ལི་ཧར་གན་གི་ཟེར་གི་ད། ཧའོ་ད་ད་ཞི་ལི་ཆད་བཏང་ནས་འགྱུ་རེད། ཁག་ནི་མ་རེད། ཆི་གེ་ཟིག་ཉུ་ཡ་ཞོག་ད་རྒྱ་ད་གི་ཧར་ཚེ་བུད་སྐྱོ་རྒྱུ་རེད་དེ་ཟེར་གི་ད། ད་མོ་དེ་རྒད་པོ་ཅང་པོ་ར་ཨ་ག་ད་ཡིན་རྒྱུ་རེད། ཁག་མེད་གི་ད། ད་ཁྱོད་ཞི་ལི་ཅིག་འཐུང་བ་ཞོག་ཁྱོད་ཅིག་འཐུང་ནི་ད་ད་གི་རྒྱ་ཁྱེར་ཀ་ཉལ་བསྡད་ན་དེ་ཟེར་གི་ད། ད་ཧ་གི་ཁོ་འཐུང་མི་དགོ་ཁ་དྲོ། ཁོ་འདི་ཟིག་གི་ཡ་ར་ཆི་གེ་ཟིག་ཉལ་འཇོག་དགོ་གི་དེ་ཟེར་གི། ད་ད་གི་མོ་ར་ཧ་གི་ཇ་ཟིག་འཐུང་ཇ་ཟིག་འཐུང་ནི་ད་ད་གི་ཡ་ར་ཉལ་ན་ཟིག་ནི་ཡིན་ད། ད་མི་དགོ་ཧ་གི་ཇ་མི་འཐུང་། ཁོ་འདི་ནས་ཆི་གེ་ཟིག་ཉལ་འཇོག་པ་དེ་ཟེར་གི་ད། དེ་ནས་ད་མོའི་རྒད་པོ་ཅང་པོ་སྡོད་ད་ཁོ་ཁྱོད་ཅིག་ཉལ་ས་ཟིག་ལས་ནི་དེ་ཡེ་ད་ཟེར་གི་ད། ཞི་ལི་ཁོ་ཉལ་ས་ད་དེ་སོ་ལས་མི་དགོ་གི། ཁོ་འདི་ཟིག་གི་ཡ་ར་ཆི་གེ་ཟིག་ཧ་ར་ལོག་ནི་འདྲ་དེ་འཇོག་ད་བ་གི་ཟེར་གི། ཧ་ར་ཆི་གེ་ཟིག་ནི་དེ་ནི་ད། ད་དེ་ཁོང་གི་གོ་ཁ་གི་ཧང་གི་གྱང་རྩ་གི་ང་ནི་ང་ཡ་ར་ཅིག་རི་ཉ་འདྲ་ཟིག་ཡིན་ནི་འཕུར་འོང་གི་སྙིང་གོ་འདྲ་ཟིག་ཡིན་ནི་དེ་ཡིན་ནི་ཉལ་དང་ཐ། ད་སྤྱིར་བཏང་ཡིན་ན་མོའི་ཅིག་གོན་རྒྱུ་རེ་འདྲ་དེ་མི་ཟིག་ཁྱེར་ནི་སོང་ནི་ད་ཞི་ལིའི་ཐོག་ག་ཅིག་བཀབ་ཞི་ལིའི་སྙིང་གོ་ཟིག་བཞག་དེ་རིགས་ཡི་བསམ་གི་ད། ད་རང་མོ་སེམས་ན་ཅིག་ངག་ནོང་འདྲ་བོ་ཡོད་ནི་གི། མོ་ཧ་གི་ཞི་ལིའི་རྩིབ་བ་ཧ་ར་འགྱོ་འདྲ་ཟིག་མི་ཐུབ་གི། མོ་ཞི་ལི་ཧ་གི་ཁ་ར་དཔེ་ནི་ཟིག་ཀྱག་མ་གི། དེ་མི་ཟིག་ད་ད་གི་ཞི་ལི་ཧར་གན་གི་ཅིག་ཇ་ཟིག་འཐུང་བ་དེ་ཡིན་ན་ཁོང་གི་རྒད་པོ་ད་གཉིས་ཀྱི་ཅིག་ཁ་བརྡ་རེ་ཡི་དེ་རིགས་ཡིན་ན། ད་ཅིག་དེ་ནས་ཉོ་རྒྱུ་བོ་ད་དེ་མི་སུ་ལོ་ར་བཤད་དེ་ཡག་གི་ད་ས་མཚམས་ཟིག་ག་ཇ་སོ་འཐུང་ཚར་ནི་དེ་ཡི་དང་ཐ་ད། ད་ད་གི་ཞི་ལི་ཧར་གན་གི་ཟེར་གི་ད། ད་ཁོང་གཉིས་ཀ་ཞིག་འགྱོ་དགོ། ཁོང་གཉིས་ཀ་ཡ་ར་འདི་ཞིག་འགྱོ་ད། ད་ཁོང་ཆ་ཀ་དེ་མི་ནས་ཉོ་ཡོང་ནི་མང་ང་བོ་དགོང་ཁ་ཞིག་ཐུག་རྒྱུ་ཡོད། ཁོང་ཆ་ཀ་མོ་འདི་ལ་ཙི་ཀ་ཞིག་ཐུག་ནི་ད། ད་ད་གི་སང་ཉིན་ནས་སོ་ཆི་རིགས་ཡིན་ནི་ཉོ་དགོ་ཡ། ད་ཅིག་གི་རུ་སྐོར་རུ་སྐོར་གི་དཀའ་བོ། ད་ཅིག་གི་རྒྱ་ཁ་འཇོག་ཚུལ་ཟིག་ད་ཅིག་གི་སང་ཉིན་ཧ་བཀའ་ཚུལ་དུ་སོ་ཁོང་ཆ་ཀ་ཅིག་བཀོད་སྒྲིག་རེ་ཡི་རྒྱུ་རེ་ཡི་རྒྱུ་ཡོད། དེ་ཟེར་གི་ད། ད་ད་གི་ཞི་ལི་ཧ་གི་ཉལ་ད་ད་ཡ་ར་མི་ལང་གི། དེ་མི་ཟིག་གི་ད་ཞི་ལི་ཧར་གན་གི། ད་ཞི་ལི་བུ་ནི་ད་ཨ་རོ་ཁྱོད་ལོང་ད་ད་གི་གཉིས་ཀ་ཞིག་འགྱོ་རེ་དེ་ཟེར་གི་ད། ཧ་གི་ཞི་ལི་དེ་རིགས་ནག་ཉེས་ད་ད་ཁ་མི་གྲག་ད་དེ་ཡི་དུས་ན་ཞི་ལི་ཧར་གན་གི་ཟེར་གི་ད། ད་དྲག་གི་ཁོ་བུ་ཁྱོད་ད་ཞི་ལི་ཆད་ཅིག་གོ་ནི་ཞི་ལི་ཅིག་ཉལ་གི་ཅིག་ག་ཞོག་ཁོག་ཞིག་སོང་ནི་ད། ད་ད་ཆ་བོ་གི་ཅིག་སོང་ནི་ཅུ་དེ་བྲེ་རྒྱུ་དེ་ཟེར་གི། དེ་ནས་ད་ཞི་ལི་ཧར་རྒན་དེ་མོའི་རྒད་པོ་ཅང་པོ་དེའི་ད་མ་ར་སྒོ་ཅིག་སྐྱག་ནི་འདྲ་འདྲ་རོགས་ཡེད་ནི་འདྲ་འདྲ་ཡིན་ནི་ད་བུད་ཐལ་དུས་དེ་གི་ད་མོ་ར་མ་ར་ཆི་གི་ཟིག་སྒོ་ལ་མེད་ལན་པ་ཡིན་ནི་ད། ད་ད་ར་ཧ་གི་ཞིག་འགུལ་ནི་བུད་ད་དེ་གི་མོ་ལྟ་འདི་ག་ད་ཟེར་ནས་ད་ཨོ་ཡ་ཞི་མོ་དྲིན་ཆེན་མ་ད་རང་གི་ཧ་གི་རང་ཁྱེད་ཀ་སྐབས་ལས་ཡེད་ནི་རེད། འདི་ཉི་མ་གཅིག་གཉིས་ཟིག་ཧ་གི་ཁྱེད་ཀ་སྐབས་ལས་ཧེ་ཆོག་གི་སྙིང་རྗེ། ད་ཧ་གི་རྒྱ་ཞི་མོ་འདི་ན་ཡོད་ཙི་དེ་རེད་ཟེར་གི་ད་དེ་གི་ཧར་རྒན་ད་ཁོང་གི་རྒད་པོ་གཉིས་ཀ་མ་ར་སྒོ་བུད་ནི་ད་དེ་ཡིན་ནི་བུད་ཐལ། དེ་མོ་ཟིག་གི་ད་མོའི་རྒད་པོ་ར་ཞི་ལི་ཧར་རྒན་ལན་པ་ཡིན་ནི་ད་ཕྱིར་ར་ཁྱིམ་མ་ཐོན་བཏང་ཐལ། ཕྱིར་ར་ཁྱིམ་མ་ཐོན་ནི་ད་ཧ་ར་དེ་ཅིག་ཁང་ལི་ཟིག་གི་ནང་ང་འཛུལ་ནི་དེ་ཟིག་གི་ཅིག་ཙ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 ་དེ་རིག་གི་ད་དེ་ས་ནམ་ཟིག་ག་མ་ར་སྒོ་བུད་བཏང་ཐལ། ད་སྒོ་ནས་ཡ་ར་མོ་འབོད་གི་འདུག་གི་ད་མོ་ཨ་ཟེར་ནི་ཡིན་ད། ཅིག་ཟིག་ཅིག་ཟིག་ཨ་རིག་ཟེར་ནི་ད་ཅིག་འདྲི་གོ་གི་ད་གི་མོ་དཔེ་མེད་ས་བོ་ཟིག་གོ་ར་མི་གོ་གི། མོ་མ་ར་སྒོ་ཟིག་བུད་ད་དེ་ཡིན་ནི་ཡིན་ད། ཁར་ཉིན་ཁོས་འདི་རྩ་ཟིག་ག་ཅིག་སག་ལེ་ཟིག་ད་སྟ་རེ་ཟིག་གཉིས་ཀ་བཞག་བཏང་བོ་ད། དེ་གཉིས་ཀ་བཞག་ས་བོ་ན་མེད་གི། གང་ཡོད་ནི་ཨ་རིག་ཐལ། དེ་ཟེར་གི་ད་གི་མོའི་དེ་སག་ལེ་ད་སྟ་རེ་གཉིས་ཀ་ཡོད་གི། དེ་ར་ས་ན་ཡོད་གི། མོ་ཅིག་རེ་གི་ཁྱེར་ར་འགྱོ་བ་བསམ་ནི་ད་ཡ་ར་ཁང་ཐོག་གི་བཞག་བཏང་བོ་དེ་ཟེར་ནི་ཡིན་ད། སོང་བ་དེ་གཉིས་ཀ་མ་ར་ཁྱེར་ར་ཤོག། དེ་སག་ལེ་ད་སྟ་རེ་གཉིས་ཀ་ད་གི་ཁོས་མོ་ཟིག་ག་ཅིག་སྐྲག་དགོ། སང་ཉིན་ཁོང་ཅག་གི་རོགས་ཧ་ཅིག་ཆ་ཙིག་ཅིག་ནགས་སང་ཟིག་ག་སོང་ནི་ལས་ཀ་རེ་ཡོད་ནི་རེད། དེ་འགྱོ་དགོ་ནི་རེད། ཁོ་ད་སྐྲག་ནས་འགྱོ་དགོ་ཟེར་ནི་དེ་ཡེད་གི། ད་གི་མོ་ཨ་ཡ་ཟེར་ནི་ཁང་ཐོག་ག་སོང་ནི་ད་དེ་སག་ལེ་ད་སྟ་རེ་གཉིས་ཀ་མ་ར་བླངས་ཁྱེར་འོང་ནི་ད་ཁུར་གི་ལག་ག་བཞག་ནི་དེ་ཡེད་བཏང་ནི་ཡིན་ད། ད་ཁུར་གི་སག་ལེ་ད་སྟ་རེ་གཉིས་ཀ་བཟུང་ནི་ད་མ་ར་ར་སྒོ་བུད་བཏང་ཐལ། དེ་ནས་ད་མོ་མ་ར་རྫ་ཐར་ནི་རེད་ཅིག་བལྟས་བསྡད་ནི་ཡིན་ད། ད་ཧ་ར་ཁོང་ཅག་གི་གྲོང་ཡུལ་བར་ཐར་ནི་རེད་ཡིན་ནི་ད། ད་མ་ར་ནང་ཐར་རེ་བུད་ཐལ། དེ་ནས་ད་མོ་རང་མགྱོགས་གི་ཕྱིར་ར་རྒྱུག་ཁྱེར་འོང་ནི་ད་ཡ་ར་ཁྱིམ་མ་སོང་ནི། ད་ཞི་ལི་ཉལ་བསྡད་ས་བོ་རྩི་བས་སོང་ད་དེ་ཞི་ལིའི་མྱིང་གི་བཟུང་ནི་ད་ཞིག་བོས་ནི་ཡིན་ད། ཞི་ལིའི་སྟབས་ཙིག་གི་མགོ་བཀྱག་བཏང་ཐལ། དེ་དུས་མོ་རང་ཧོར་སྐོར་ཟིག་ཡེད་ད་དེ་ཞི་ལིའི་སྐད་འབྱར་ད་དེ་ནི་ད། ཧ་བོ་ཁྱོད་ཐོན་ཁྱེར་འོང་ནི་ཁྱོད་ཡོང་རྒྱུ་ཟིག་བ་བཏང་ཐལ་ནི། གི་ཉིན་འདིར་ཡིན་ནི་ད་ཧ་གི་ཞིག་ཐུག་བཏང་ནི་རེད་ཡ། ཁྱོད་ཆི་རིགས་ནག་ཞིག་ཡོང་རྒྱུ་ཟིག་བ་བཏང་ཐལ་ཟེར་ནི་རང་མོའི་ཧོར་སྐོར་ཡིན་ནི་ངུས་ནི་དེ་ཡིན་ནི་ད། ཞི་ལི་ཁུར་ཀ་ར་ཅང་ཧ་གི་སྐད་ཆ་ཚོ་བཤད་དུས་ཅང་མེད་གི། མོ་འབྱར་ནི་ད། ད་ངུས་ནི་ཧ་གི་དེ་ཡེད་གི། དེ་ནས་ད་མོ་ཟེར་ནི་ད། ཁྱོད་བསམ་པ་ཟིག་ཧ་གི་ད་མོ་ཁྱོད་ཧ་གི་བློ་མེད་ཡིན་ནི་མོ་ཁྱོད་སྐྱུར་ནི་ད་གང་ཟ་བུད་སོང་ཟིག་ད་ཨུ་བསམ་ཐལ། ད་མོ་ཧ་གི་དེར་ཡིན་ནི་ཨ་ཞང་གི་བཙན་གི་བྱིན་བཏང་ནི་རེད། གི་ཉིན་དེར་ཡིན་ནི་མ་ཐུག་ནི་རེད། དེ་བྱིན་ད་ཧ་གི་མོ་ཁྱོད་རེ་ཨེ་ཐུག་ག་བསམ་ནི་མོ་ཡ་ར་དེ་རི་ཁ་ཀྱང་ང་ལུག་བཞག་ཡོང་ནི་དེ་ཡིན་ན། ཧ་གི་ཁྱོད་མ་ཐུག་ཐལ། ད་ད་གི་དེ་མི་ཧ་གི་ཞི་ལི་ཟིག་ག་ཁུར་གི་རོགས་པ་ཟིག་ཡོད་རྒྱུ་དེ་མོ་ཐུག་ཐལ་ད། ཁྱེད་ཀ་ཡིན་ཙི་གི་ད་མ་ར་དེ་ཧ་གི་ཅིག་ས་མཚམས་ཟིག་ག་ཐག་རིང་ཟིག་ག་དེ་རིགས་ནི་རབ་ག་ནི་འགྱོ་དགོས་བཞག་ཐལ་ཟེར་གི། དེ་ཟེར་ནི་མོའི་རྒྱུ་མཚན་དེ་སོ་ཅིག་བཤད་དེ་དེ་ཡིན་ནི་ཡིན་ད། ད་ཞི་ལི་ཧ་གི་རང་ད་ཁོ་ཁྱོད་ཏག་ཏག་ད་ཁོ་ཁྱོད་ཞིག་དྲན་བཏང་ནོ། ད་ཁོ་ཁྱོད་ཞིག་ཧ་གི་རང་ཅིག་བཙལ་བཏང་ནོ། ད་ཧ་གི་རང་ཁོ་གར་ས་གར་ཧ་གི་བཙལ་ནི་དྲིས་ནི་དེ་ཡིན་ན། ད་གང་ཟིག་ག་ཧ་གི་ཅིག་གནས་བུད་སོང་ནི་རེད། དེ་སང་གི་ཨ་ཞང་ཟིག་གི་བྱིན་བཏང་ནི་རེད་ཟེར་ནི་རེད་མིན་གི། གནས་འགྱོ་ས་བོའི་ས་ཆ་གང་ཟིག་ཡིན་ས་ཕྱོགས་གང་ཟིག་ཡིན་ཧ་གི་ཁོ་ཅིག་གི་ཟིག་ག་ཤེས་ནི་མ་རེད། ད་ཐེངས་རང་ཁོང་གི་ཧར་རྒན་གི་ད་དེ་རེད་འདི་རིགས་ནི་དེ་ཧ་གི་ཅིག་རོང་ཁོག་ཟིག་ག་ཧ་ར་གནས་ཉོ་ནས་འགྱོ་དགོ་ནི་རེད། དེ་ཟེར་ནི་ད་ད་ཁོ་འདི་རིགས་ནི་ཁྱེར་ད་ཡོང་ནི་རེད་ད། ད་རང་ཁོ་ཐམ་མུ་གི་སྒོ་ཁ་ཐོན་དུས་ན། མ་ར་ཧ་གི་སྒོ་བུད་ཁྱེར་འོང་དུས་ན། ད་ཁོའི་སེམས་ཟིག་ཨ་གི་འདི་སོ་ཨོ་ཁོ་ཡ་ད་རང་ཁོའི་སྙིང་འཁྲུལ་དོ་ནན་རྒྱུ་རེད་མིན་གི། ཁོའི་རོགས་པ་ཞི་མོ་དེ་སོ་འདི་ཟིག་ཞིག་ཡོད་རྒྱུ་མི་ཤེས་ཨ་བསམ་ད། ད་དུ་ཁྱོད་སུ་ར་ཐོན་ཁྱེར་འོང་ད་ད་རེ་ཁྱོད་ཨར་ཀ་ཐ་ཟེར་གི་ད་ཟིག་ཡི་ད་ད་ཁྱོད་རེད། ཁོ་རང་རྒན་ན་གི་ཧ་གི་རང་ཁོ་ཧ་གི་ཆི་ཟིག་ཡེ་དགོས་རྒྱ་མི་ཤེས་གི་ཁོ། ད་ཧ་གི་རང་འདིར་གི་ནི་གི་གཉིས་ཀ་ཞིག་ཐུག་བཏང་ནོ་ཟེར་གི་ཞི་ལི་ཞིག་ངུ་གི་ཟེར་ན་རང་ཧ་ལས་ཡ་ཟེར་རེད། ད་ལྟ་གི་ཞི་ལི་ཟེར་གི་ད་ད་ལྟ་རེ་ཁྱོད་འདི་ཟིག་ཡོད་ཙི་མིན་ན་ད་ཁྱེད་གི་ཁྱོད་ཧོང་ར་ཡོད་ཀ་ཁྱོད་ཧོང་ར་བསྡུས་དོ་ཀ་ད་ལྟ་གི་ཁྱོད་ཅིག་སྐྱིད་བསྡད་དེ་ཡོད། ཁྱོད་ཅིག་གི་འདི་སང་ཨུ་བཟང་གི་ཁྱོད་ཨུ་སྐ་གི་ཆི་མི་ཟིག་རེད་གང་རེད་ཟེར་གི་ད་རང་མོ་དེ་གཉིས་སྐད་ཆ་ཆ་ཚིག་དུས་ཐ་ད་ད་ཁོང་གཉིས་ཀ་ཧ་གི་ཅིག་རང་གཉིས་ཀི་གཉིས་ཀ་འབྱར་ནི་ད་ར་གི་རང་ཅིག་ཧ་གི་ངུ་ནི་གཞུང་རེ་གི་འདུག་རྒྱུ་མིན་གི། ཁོང་གཉིས་ཅིག་སྐད་ཆ་དུ་བཤད་དུ་ནི་ད་ཁ་བརྡ་སྤེལ་ནི་ཟིག་ཡེ་དྲི་མེད་གི་ད་ད་ཅིག་ཧྲ་ལ་འདྲ་འདྲ་ཟིག་ནི་ཅིག་ཁ་བརྡ་ཟིག་དེར་ཡིན་ནི་ད། ད་རང་མོ་འདི་རེ་ཧོང་སོ་དེར་ཡིན་ནག་དུས་ནི་དེ་ཡི་དོ་གི་ད་ད་གི་འདི་སང་ར་ད་བཟང་གི་སྡུག་ཐུག་གོ་རེ། ད་མི་སྐྱོང་གི་ཅང་པོ་ཟིག་ནི་དེ་ཡིན་ནི་ད་ད་ཁྱོད་ཧོ་གི་ཧ་ར་བལྟས་ན་ཁྱོད་འགའ་ཟིག་སྐྱིད་གི་མེད་གི། ཁྱོད་ཅིག་ཧོ་གི་མི་སྐྱིད་པ་ཟིག་ཡོད་གི་ཁྱོད་དཀའ་གོ་གི་ཁོས་ཤེས་གི་ད། ད་རང་ཞི་མོ་གི་གཉིས་ཀ་ཅིག་ག་འདི་རེ། ད་ད་མི་ཅང་ཁ་བརྡ་ཡེ་རྒྱུ་ད་ད་ལག་ལེན་ཨེ་ཡོད་ད་མི་ཤེས་ད། ད་ཡོད་ན་མེད་ན། ད་ཁྱེར་གི་ཧུ་གི་ཞེ་བདེ་མོ་ཆེ་དོ་ད་ཁོའི་མྱི་ཚེ་འདིའི་ཐོག་གི་ད་ཁོའི་ཧུ་གི་ཅིག་ནག་མོ་ཟིག་ཟེར་རྒྱུ་ཟིག་ད་དེ་མི་ཟིག་ཧུ་གི་ལེན་ནི་མ་རེད། ཁོའི་འཁོར་བ་ཟིག་ཟེར་རྒྱུ་ཟིག་འཛིན་ནི་མ་རེད། ཁོའི་ཧུ་གི་ཁྱོད་ཁུར་མ་བོ་སྒུག་ནི་ཁྱོད་ཁུར་མ་བོ་བལྟས་ནི་ད་ཁོ་འདུག་འདུག་རྒྱུ་རེད། ད་ཟེར་ནི་ད་ཁོ་ཁྱོད་ཧུ་གི་ཅིག་འདི་སང་གི་ཧུ་གི་ལོ་ནི་ཆེ་ཧུ་གི་ཅིག་ཁ་ཁ་ཆེ་ནི་ད་ཅིག་འདི་སང་གི་ལོ་ནི་མ་འདུག་གི་བུ་ད་ཁོ་ད་ཟེར་ནི་མིན། ད་ཤེས་གི་ཅིག་སྐད་མོ་ཡིན་ནི་རེད། ད་འདི་རེ་ཞ་ཡི་སོ་ཀུན་པོ་ལུས་ཡ་ཡོད་དོ་གི་ད། ད་ཅིག་ག་ཧྲི་ཉི་མ་ཞིག་གི་ཁྱོད་ཅིག་ཧུ་གི་མི་བདེ་མི་སྐྱིད་པ་ཟིག་ཡོང་ནི་ཁྱོད་འདི་ཟིག་གི་ཅིག་མ་རྒྱུ་འདྲ་དེ་མི་ཟིག་ཡོང་ཁ་ཡིན་ན། ཁོ་ཁྱོད་ཡོད་ཡོད་པ་བོ་ཡིན་ནི་རེད། ཁོའི་ཚེ་གང་བོ་ཁྱོད་སྒུག་ནི་འདུག་རྒྱུ་རེད། ད་ཁྱེར་གི་ཧུ་གི་ཞེ་འཛིན་གྱི་ཧུ་གི་ཚིག་འདྲ་བོ་དེ་ཡིན། ཁྱོད་ཁོའི་བཤད་ནོའི་ཚིག་དེ་ཁྱོད་ཧུ་གི་ཞེ་འཛིན་ཡག་ཟིག་ཆེ། ཁོ་ནམ་ཟིག་ཡིན་ན་ཧུ་གི་འགྱུར་རྒྱུ་ཟེར་རྒྱུ་ཟིག་ད་ཧུ་གི་ཁོ་ཅིག་གང་ཟིག་ག་བོར་སོང་ཟེར་རྒྱུ་ཟིག་ད་ཁོ་ཅིག་མེད་སོང་ཟེར་རྒྱུ་ཟིག་ཧུ་གི་མེད། ཁོ་ཁྱོད་ཡིན་ཚིག་གི་ན་སྒུག་ནི་འདུག་འདུག་ག། ཁོ་ཁྱོད་མྱི་ཏག་ཏག་ཡིན། ཁྱོད་ཁོའི་རྒན་མོ་ཏག་ཏག་ཡིན་ཁོས་བསམ་ནི་ད་ཁོ་ཧ་གི་འདུག་འདུག་ག་དེ་ཟེར་གི། དེ་ནས་ད་མོ་ར་ཧ་གི་ཞིག་གི་ཨོ་ཡ་ཟེར་ནི། ད་རང་ཁྱོད་དེ་མོ་ཟིག་ཧ་གི་ཞིག་བསམ་ནོ། ཁྱོད་དེ་མོ་ཟིག་མོ་འདང་ཟིག་རྒྱབ་ནོ་ད་ཟེར་ནི། ད་ཁོང་གཉིས་ཀ་དེ་ནས་རང་ཞིག་གི་ཞིག་ག་འབྱར་ནི་ངུ་ཡག་ཟེར་ནི་དེ་ཡིན་ནི། དེ་གི་ད་མོ་གི་ཁྱོད་ཧ་ར་ཅི་ཁེ་ཟིག་ཉོས་མ་ཧྲུ་ཡེ་དེ་ཆེ་སྡོད། ད་ཁྱོད་ལྟོགས་ག་ར་ཡོད་ད་ཟེར་ནི། ད་ཁོ་ཅི་ག་ལྟོགས་རྒྱུ་ཚོ་མེད་གི། ཁོ་གི་ཅི་ཡ་སོ་སྣང་ངོག་ཟིག་གི་མེད་གི། ཁོ་ཅི་དགའ་ནི་འདྲ་འདྲ་སྡུག་ནི་འདྲ་འདྲ་ཅི་ག་ཁོ་གི་ཅི་ག་ལྟོགས་རྒྱུ་རང་མེད་གི། ཁོ་ཅི་ག་ཟིག་མྱང་འདུག་ག་དེ་ཟེར་གི། དེ་གི་མོ་ཁྱོད་ཅི་ག་ཟིག་ཉོས་ཡེ་སྡོད། ད་མོ་གི་འདི་སོ་ནི་ཅི་ག་ར་མ་ར་ལས་རྒྱུ་རོ་གི་དེ་སོ་ལས་དེ་ད་མི་དེ་ཆ་ར་ཕྱིར་ར་ཐོན་ལ་ཨ་ཡོད་ད། ད་སྤྱིར་བཏང་གི་ཁོང་གི་འདི་ཆ་ག་དགོན་ཁ་ཚང་ནས་ནི་ཁ་ཚང་ལས་ཀ་ས་སོ་ནས་རང་རང་ས་ནས་སི་ར་ཐོན་ཡོང་ནི་རེད་ཟེར་ནི། ད་ལྟ་གི་ཞི་ལུ་ཁོང་གཉིས་ཀའི་ཁ་བརྡ་ཟེར་ཅིག་ཡིན་ནི་དེ་ཡིན་ནི་ད་ནི་ཡིན་ད། ད་ཞི་ལུ་ཡིན་ན་ར་ཟེར་རྒྱུ་བོ། ད་རང་ད་ཐེངས་འདིར་ཡིན་ནི་མ་བསམ་ས་ཟིག་གི་རང་ཁྱོད་ཐུག་བཏང་ནི་རེད། ད་ཁོ་རང་ཞིག་གི་དགའ་གི། ཁོ་ཞིག་སྐྱིད་གི། ད་ཁྱོད་ཞིག་མ་ཐུག་ན་ཁོ་ཚེ་འདིའི་ཐོག་ཤི་སོང་རུང་གི་ཁོ་གི་ཆིག་སྙིང་ཟིག་བཙུམ་ཐུབ་ས་མ་རེད། ད་ཁོ་ཁྱོད་གར་ཐ་གར་ཞིག་བཙལ་དང་། ཁོ་ཁྱོད་གར་ཐ་གར་ཞིག་དྲིས་དང་། ད་རང་ཁོའི་རོགས་པ་དུ་བརྒྱུད་དུ་ནི་ད་ཁྱོད་ཨ་ཆེ་ལ་སོགས་པ་འདྲི་ག་བཅུག་ནི་དེ་ཡིན་ན། ཁྱེད་ཀྱི་ཨ་ཆེ་ར་ཁྱོད་སོང་ས་བོ་དུ་ས་བོ་ཟིག་གི་མི་ཤེས་གི། ད་ཁོང་ཅག་གི་འདི་ནས་ཧ་ར་ཅིག་སོང་ནི་ཐག་རིང་ཟིག་ག་ཅིག་རྟ་དབང་གི་ཉི་མ་གཅིག་གཉིས་ཟིག་གི་ལམ་ཁ་གི་རོང་ཁོག་ཟིག་ཡོད་ནི་རེད། ཁོང་གི་ཨ་ཞང་གི་ཅིག་གི་ཁ་ལྟ་སང་ཟིག་ངོ་ཤེས་སང་ཟིག་དེ་མོ་ཟིག་ག་ད་ཧ་གི་ཧྲི་མོ་བོ་སོང་ནི་རེད་དུ་ཟེར་གི་མང་གི། ས་བོ་ཟིག་ཁྱེད་ཀྱི་ཨ་ཆེ་ར་ཧ་གི་བཤད་ཆོག་རྒྱུ་མེད་གི་ཟེར་གི། ད་ཡང་ཁྱེད་ཀྱི་ཨ་ཆེ་ཅིག་གི་ས་བོ་ཟིག་ཤེས་ནི་ད་ཧ་གི་ད་མ་བཤད་ནི་ཡིན་ན་སོ་ཐང་ཐང་ད་དུ་བཤད་བཏང་ན། ཁོས་དེ་རིགས་ཀྱི་ཁྱོད་བཙལ་ནི་སོང་གི་བསྡད་ན་ད་ཡང་འདི་ཟིག་གི་ཅིག་བཟའ་ཚང་སྐྱིད་པོ་ཡོད་ཁ་ཟིག་ཡོང་གི་འཇུག་རྒྱུ་མ་རེད་བསམ་ནི་ད་སྤོང་བཏང་ནི་སོ་ཡིན་ན་ཐང་། ཡང་ཅིག་ཐང་ན་ནི་ད་མར་གི་ཏག་ཏག་མ་ཤེས་ནི་སོ་ཡིན་ན་ཐང་། ད་དེ་རིགས་ཡིན་ནི་ཁོ་ཁྱོད་ཞིག་དྲིས་དང་ཞིག་དྲིས་དང་ཞིག་བཙལ་དང་ཞིག་བཙལ་དང་། ད་རང་ཁོ་ཁྱོད་ཞིག་དྲན་དང་ཞིག་དྲན་དང་། ད་དེ་རིང་འདི་ཟིག་གི་འདི་རིགས་ཡིན་ནི་ད་ཧ་གི་ཁྱོད་ཐུག་འཇོག་འདང་ཟིག་གི་ཁོ་ཡིད་དེ་ར་ཤར་མ་མྱོང་ཟེར་གི། ད་རང་ཞི་ལུ་ཞིག་ངུ་གི་བརྫིས་ན་ཅིག་སྙིང་ནང་གི་ཆུ་བརྫིས་ནོ་དེ་གང་ཟིག་ག་ཅིག་ངོ་ཐར་བཞུར་གི་འདྲ་བསྡད་ནོ་ཅིག་ཚོགས་ཀྱི་འདྲ་ཟིག་གི་མེད་གི། ད་ལྟ་གི་རང་མོ་ར་ཧུབ་བཏབ་ནི་ངུ་ནི་དེ་ཡི་ད་དེ། ད་རང་མོ་ཁྱོད་མ་ངུ་ཟེར་ཁ་ཡིན་ནི་ད། ཞི་ལུའི་སྙིགས་ཆུ་མོ་ཅིག་རེ་ཧར་ཁ་ཡི། ཞི་ལུས་ད་སི་ར་མོ་ཁྱོད་མ་ངུ་ཟེར་གི་མོ་ཅིག་ཧི་གི་སྙིགས་ཆུ་རེ་ཧར་ཁ་ཡི། དེ་ཡིན་ནི་ད་ལྟ་གི་ཁོང་གཉིས་ཀྱི་ཁ་བརྡ་ཡིན་ནི་དེ་ཡི་བསྡད་ན་ཞི་ལུས་ཟེར་གི་ད། ད་མི་ཤེས་ཁོང་ཆ་ག་ད་ཐེངས་འདི་ནས་ནས་ཉོ་རྒྱུ་དེ་ཉི་མ་ཆི་མོ་ཟིག་འགོར་ར་ཆི་མོ་ཟིག་ག་འདུག་ག། དེ་ཡིན་ན་ད་གི་གི་གཉིས་ཀ་ཅིག་ཧི་གི་སྟབས་རེ་ལག་ནི་ཁ་བརྡ་རེ་ཡེད་རྒྱུ་བ་ན་དེ་རེ་མ་ན་དེ་རེ་ཁོ་ཁྱོད་ཐམས་ཟེར་རྒྱུ་ཡིན། མདོ་རྩ་རང་ཁོ་ཁྱོད་ཚེ་གང་བོ་སྒུག་ནི་འདུག་རྒྱུ་ཡིན་དེ་ཟེར་ནི་ད་སྐད་ཆ་དེ་བཤད་དུ་འདུག་གི། ད་ལྟ་གི་མོ་ར་བརྫིས་ནི་ད་མོ་ཆི་མོ་ཟིག་ཁྱོས་ཤེས་རྒྱུ་རེད། མོ་སེམས་ན་དགའ་ས་གཏོང་སའི་མྱི་ཟིག་ག་ཁྱོད་མ་གཏོགས་གི་སུ་ཞིག་ག་ཡོད་ནི་མ་རེད། མོ་རང་ཧ་གི་ཁྱོད་མིན་གི་མྱི་ཟིག་ག་ཅིག་ལྷ་ན་ཟིག་འདུག་རྒྱུ་ཟིག་ད་ཅིག་ཧ་གི་མྱི་ཟིག་ག་ཧ་གི་ཁྱིམ་ཚང་བཟའ་ཚང་ཟིག་ཡིན་ནི་ད་ཁོ་ར་ཟིག་བཟུང་རྒྱུ་འདུག་རྒྱུ་བསམ་པ་ཧ་གི་མེད་ད། ད་རང་ཁོང་གི་ཨ་ཞང་ང་བཙན་ཁ་ཆེ་ནི་རེད། དེ་མོ་ཟིག་གི་ཅིག་བསམ་དབང་དྲང་དབང་འདྲ་ཟིག་མ་ཡོད་དེ་ནི་ད། ད་མོ་འདི་རིགས་ནང་ནས་སྐྱ་དང་དེ་ཡིན་ནི་རེད། ད་ཡིན་ན་ད་འདི་རེད། མོ་འདི་སང་གི་ཅང་ན་མ་ལོག་དེ་རིགས་ཡོད་གི། མོ་ལུས་ན་ཞ་ཡི་ཡོད་དོ་གི། དེ་ཡིན་ན་ད་གི་ཁྱོད་རང་མོ་ཧ་གི་སྒུག་ནི་དེ་ཡིན་ནི་མ་འདུག། ད་ཁྱོད་ཧ་གི་ཅིག་འཁོར་ར་ཟིག་བཟུང་། ཁྱོད་ར་ཧ་གི་ཅིག་རོགས་ཧ་ཟིག་ཚུལ་དུ་ཆི་ད་ར་གི། ད་གི་ཉེ་ཅང་ཧ་གི་ཚེ་འདི་ཐོག་བཟའ་ཚང་ཟེར་རྒྱུ་ཟིག་གི་ལུས་ཟིག་གི་གཉིས་ཀ་ཧ་གི་མ་ཡོད་ཐ་ད། ཚེ་ཕྱི་མ་ཡིན་ན་གི་གཉིས་ཀ་ཅིག་ཧ་གི་བཟའ་ཚང་ཟིག་གི་ལུས་ཟིག་ལེན་རྒྱུ་ཟིག་ནི་གི་གཉིས་ཀའི་སྨོན་ལམ་འདྲ་རྒྱག་ནི་དེ་ཡིན་ད། ད་ལྟ་གི་ཧ་གི་ཁྱོད་ཅིག་མོ་སྒུག་ནི་འདྲ་དེ་ཡིན་ནི་མ་འདུག་མང་གི། ད་ཧ་གི་མོ་ར་ཧ་གི་ཞེ་མི་བདེ་གི། མོ་འདི་ནས་ཅིག་བསྡད་ནོ་ར་ཧ་གི་ཅིག་ཉམས་ཁ་མི་རེ་ནི་དེ་མོ་ཟིག་རེད་དེ། ད་ལྟ་མ་གཏོགས་གི་ན་ཅང་ད་གི་གཉིས་ཀ་ལུས་ཟིག་མ་ཡོད་ནི་རེད་ཟེར་ནི་ཁ་བརྡ་ཡིན་ནི་དེ་ཡིན་ནི་འདི་ཧ་གི་དེ་མིན། ད་རང་ཅིག་ག་ཁྱེར་ཀ་འདི་ཚོ་གི་ལོ་ནི་བ་ན་དེ་རེད་མ་ན་དེ་རེད། མདོ་ཁོའི་ཚེ་གང་བོ་ཁྱོད་སྒུག་ནི་འདུག་རྒྱུ་ཡིན་ཟེར་ནི་སྐད་ཆ་གཅིག་གོ་བཤད་དུ་ནི་ད་དེ་ཡེད་གི། ད་ལྟ་གི་མོ་ར་ཧ་གི་ཆི་ཟིག་བཤད་དགོས་བ་མི་ཤེས་གི། ད་ཁོང་གཉིས་ཀ་རེ་ངུ་ནི་དེ་ཡིན་ནི་ཅིག་བསྡད་དུ་དེ་ཡིན་ནི། ད་ལྟ་གི་མོ་བརྫིས་ནི་ད། ད་ཐེངས་ཁྱེད་ཅག་གི་འདི་ནས་ཉོ་རྒྱུ་དེ་ཉི་མ་གཅིག་འགོར་ན་གཉིས་འགོར་ན་ཆི་མོ་ཟིག་འགོར་ན་འདི་ནས་ཉོ་ཚེ། ཁྱོད་ཅིག་གི་སྣ་ཁ་འདྲ་འདྲ་འདི་མོ་ཆེ་ནི་ད། ཁྱོད་ཅིག་གི་ཁྱིམ་ནས་འདུག་འདུག་རྒྱུ་ད་ཅིག་ཉང་འདུག་རྒྱུ་འདྲ་དེ་མོ་ཨ་བ་ལྟོས་ད། མོ་མང་ཆེ་བ། ད་ཧ་གི་ཁྱིམ་ད་འདི་སྒོ་ལམ་ཡར་བཞིན་འདི་ད་ལས་ཀ་གི་དེ་ཡིན་ནི་འདུག་ནི་རེད། དེ་ཡིན་ན་གི་གཉིས་ཀ་ཧ་གི་ཅིག་ཏང་ཁ་བརྡ་ཡེད་ལག་ད་གི་གཉིས་ཀ་ཤི་ཀི་ཤི་ཀི་ཆི་གི་ཟིག་ཧ་གི་ལྷ་ན་འདུག་ཁོམ་འདྲ་འདྲ་བོ་ཡོད་གི། འདུག་རྒྱུ་གོ་སྐབས་འདྲ་བོ་ཡོད་གི། དེ་ཟེར་ནི་ཡིན་ད། དེ་གི་ཨོ་ཡ་ན་ཨོ་ཡ་ཧ་གི་ཁོ་ད་ད་ག་ཅང་ཅིག་མཚར་རོ་ཟ་ལོག་ལྡོག་གི། ཁོ་ཅིག་ག་ཧ་གི་ཅིག་སྒོ་སོ་འགྱོ་ར་མོ་བསམ་གི། ད་ཁོ་ཅིག་ཧ་གི་མཐོང་རྒྱུ་འདྲ་ན་དེ་མོ་གི་ཡིད་ཁ་ར་མེད་གི། ཁོ་དེ་མོ་ནི་ད་ཧ་གི་ཅིག་ན་གི་ཟེར་ནི་ད་ཁོ་མི་འགྱོ་བ་འདུག་ད་བ་ནི་རེད། དེ་ཟེར་གི། ད་ཁོང་གཉིས་ཀྱི་དེ་མོ་ཟིག་བཤད་དུ་དེ་ཡིན་ནི་ད་ལྟ་གི་ཁོང་གི་དེ་སོ་ར་ཐོན་ལ་ཡོད་རྒྱུ་བསམ། དེ་ཡི་ཞི་ལུ་དེ་ནས་ཧ་ར་ཅིག་གི་ཟིག་ལོག་སྐབས་ཅིག་དེ་ཡི་ད་ལྟ་གི་མོ་ཧ་གི་ཅིག་ཉེ་ཟིག་བུ་ནི་ད་ཡང་ཧ་གི་ཅིག་ཡ་ར་ཅ་སོ་ར་ཅིག་ཚ་ག་རེབ་ཅིག་དེ་མོ་ཡིན་ནི་ད། ད་ལྟ་གི་མ་ར་སྒོ་རེ་བུ་དུ་དེ་ཡི་དེ་ཡི་ད་ནི་ད་ས་མཚམས་ཟིག་ག་ད། ད་ཞི་ལི་ཧར་རྒན་ཐོན་བཏང་ཐལ། ད་དེ་མོ་ཟིག་གི་ཁོང་གི་རྒད་པོ་ར་ཐོན་བཏང་ཐལ། དེ་ཡི་ད་ད་ལྟ་གི་ཆ་ཀ་ཅིག་ཁྱིམ་ནས་བསྡད་ད་ནི་ད་ཅ་རེ་སྣང་ནི་དེར་ཡེ་གི་ད་ས་མཚམས་ཟིག་གི། ད་ཁོང་གི་རྒད་པོའི་མར་རྒན་ཐོན་བཏང་ཐལ། ད་ད་རང་ཨ་དེ་ཨ་ཡེ་དེ། ད་རང་ཨ་ཞི་ལི་ཧར་རྒན་ད་ཞི་ལི་གཉིས་ཀ་རང་ཨ་ཅིག་ཧ་གི་སྐད་ཆ་ཧ་འདྲ་ཧུག་འདྲ་ཡུ་འདྲ་མུ་འདྲ་ཡིན་ནི།